བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་23དང་། ཕྱི་ལོ་2018ཟླ་བ་2པའི་ཚེས་8རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་ནང་ས་ཡོམ་གྱི་གོད་ཆག་ཕོག་པར་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། ཐའེ་ཝན་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་སྐབས་བོད་དོན་དཔེ་དེབ་དབུ་འབྱེད་གནང་བའི་སྐོར། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ཚོགས་གཙོ་འདས་གྲོངས་སུ་གྱུར་བར་ཆོས་རིག་བཀའ་བློན་མཆོག་གིས་མྱ་ངན་གུས་འདུད་ཞུས་པའི་སྐོར། Mercedes Benz བཟོ་ལས་ཁང་གིས་རྒྱ་གཞུང་གི་གནོན་ཤུགས་རྐྱེན་པས་དགོངས་སེལ་ཞུ་དགོས་བྱུང་བའི་སྐོར། ཐའེ་ཝན་ནང་བོད་རང་དབང་ཆེད་རྐང་འཁོར་སྐོར་སྐྱོད་ལས་འགུལ་སྤེལ་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཉེ་ལམ་ཕྱི་ཟླ་2པའི་ཚེས་6ཉིན་ཐའེ་ཝན་དུ་ས་ཡོམ་གྱི་ཤུགས་ཚད་རིམ་པ་6བརྒྱབ་པར་བརྟེན། ཡུལ་དེའི་ཤར་ཕྱོགས་སུ་ཡོད་པའི་ཧོ་ལན་སི་ཊི་ཞེས་པ་དེར་གནོད་སྐྱོན་ཚབས་ཆེ་ཕོག་ཡོད་པར་བརྟེན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཚེས་7ཉིན་ཐའེ་ཝན་གྱི་སྲིད་བློན་ལྕམ་སྐུ་ཚའེ་ཨིང་ཝེན་ལགས་བརྒྱུད་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག་གསུང་འཕྲིན་དེའི་ནང་ས་ཡོམ་གྱི་གོད་ཆག་འོག་རྨས་སྐྱོན་ཕོག་པ་རྣམས་ཀྱིས་གཙོས་གནོད་འཚེ་ཚབས་ཆེ་ཕོག་མཁན་རྣམས་ལ་ཛ་དྲག་ངལ་སེལ་རོགས་སྐྱོབ་ཀྱི་ལས་འགུལ་སྤེལ་མུས་ཡིན་པ་ངོས་ཀྱིས་ཤེས་རྟོགས་ཐུབ་ཀྱི་འདུག་ངོས་ནས་ཀྱང་སྐུ་ཉིད་མཆོག་བརྒྱུད་གོད་ཆག་དེའི་འོག་ཚེ་སྲོག་ཤོར་བ་རྣམས་ལ་སྨོན་ལམ་དང་། ཤུལ་ལུས་ནང་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན་ཅེས་འཁོད་གནང་འདུག་དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཀྱང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་ས་ཡོམ་གྱི་གོད་ཆག་ཕོག་པ་རྣམས་ལ་བློ་འཚབ་དང་སྦྲགས་ཐུགས་གསོའི་གསུང་འཕྲིན་ཞིག་ཀྱང་ཕུལ་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་ནང་གི་ཨིན་ཀ་དང་ཆབ་སྲིད་ཚོགས་པ་འཛུགས་མཁན་སྐུ་ཞབས་Prince Mangosuthu Buthelezi མཆོག་གཙོས་པའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་འདུག་མཇལ་འཕྲད་སྐབས་Prince Buthelezi མཆོག་དང་ཁོང་གི་ཆབ་སྲིད་ཚོགས་པས་དཔལ་ལྡན་སྲིད་སྐྱོང་མཆོག་མགྲོན་འབོད་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་ལྷོ་ཨ་ཧྥེ་རི་ཁའི་རང་བཙན་འཐབ་རྩོད་ཀྱི་ལོ་རྒྱུས་ཐོག་དྲང་བདེན་དང་འདྲ་མཉམ། དེ་བཞིན་རང་དབང་ལ་འཐབ་རྩོད་གནང་ཡོད་པར་བརྟེན། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གི་གནོན་ཤུགས་རྐྱེན་པས་སོ་སོའི་རྒྱལ་ཁབ་ཀྱི་བཟང་པོའི་རིན་ཐང་དེ་དག་དང་རྒྱང་ཐག་རིང་དུ་མ་འགྲོ་བའི་རེ་བ་བཅངས་བཞིན་ཡོད་ཅེས་གསུངས་གནང་འདུག་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟའི་བོད་ནང་གི་གནས་སྟངས་དང་། ཨ་ཧྥེ་རི་ཁའི་ནང་རྒྱ་ནག་གི་གནོན་ཤུགས་ཇེ་ཆེར་འགྲོ་བཞིན་ཡོད་སྐོར། Prince Buthelezi མཆོག་བོད་ཀྱི་གྲོགས་པོར་ངོས་འཛིན་གནང་བའི་ཐོག་ཁོང་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག Prince Buthelezi མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཁའི་ནང་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་དང་། ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཤུགས་ཆེ་ཡོད་སྐོར་དང་། དབུ་མའི་ལམ་གྱི་སྲིད་བྱུས་དང་ལྔ་དང་50འི་འཆར་སྣང་ལ་རྒྱབ་སྐྱོར་ཡོད་སྐོར་གསུངས་གནང་འདུག་གཞན་ཡང་ཁོང་གིས་བོད་ནང་གི་གནས་སྟངས་ལ་དངངས་འཚབ་དང་སྦྲགས། བོད་ནང་རང་སྲིད་རང་སྐྱོང་གི་གནས་བབ་ཐོབ་ཐུབ་པ་དང་། རང་དབང་སླར་གསོ་ཡོང་རྒྱུའི་རེ་བ་ཡོད་སྐོར་གསུངས་གནང་འདུག་དེ་བཞིན་ཁོང་གིས་དཔལ་ལྡན་སྲིད་སྐྱོང་མཆོག་ཡུལ་དེའི་ནང་སླར་ཡང་ཕེབས་རྒྱུའི་ཞལ་བཞེས་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཕྱི་ཟླ་2པའི་ཚེས་6ནས་11བར་ཐའེ་ཝན་རྒྱལ་ས་ཐའེ་པེའི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ཐེངས་26པ་གོ་སྒྲིག་གནང་འདུག་དབུ་འབྱེད་མཛད་སྒོར་ཐའེ་ཝན་སྲིད་འཛིན་དང་སྲིད་བློན་སོགས་ཕེབས་ཞུགས་གནང་ཡོད་པ་རེད། སྐབས་དེར་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་ནས་སྟངས་འཛིན་གནང་བའི་གངས་ལྗོངས་དཔེ་སྐྲུན་ཁང་ཡང་མཉམ་ཞུགས་གནང་ཡོད་པ་མ་ཟད། བོད་དོན་དཔེ་དེབ་གསར་པ་གངས་ལྗོངས་དེབ་ཕྲེང་29པ་དང་30བཅས་དཔེ་དེབ་གྲངས་གཉིས་དབུ་འབྱེད་ཡང་གནང་འདུག་ཕྱི་ཚེས་7ཉིན་གངས་ལྗོངས་དཔེ་སྐྲུན་ཁང་ནས་གསར་དུ་པར་སྐྲུན་གནང་བའི་གངས་ལྗོངས་དེབ་ཕྲེང་29པ་དེ་ཆུ་བེད་ཆེད་ལས་མཁས་པ་རྒྱ་རིགས་སྐུ་ཞབས་ཝང་ཝེ་ལོ་ལགས་ཀྱིས་རྩོམ་སྒྲིག་གནང་བའི་བོད་ཀྱི་ཁོར་ཡུག་དང་ཆུ་བོར་རྒྱ་ནག་གཞུང་གིས་གནོད་སྐྱོན་བཏང་བའི་རྩོམ་ཡིག་གྲངས་48ཕྱོགས་སྒྲིག་གནང་བའི་དེབ་ཨེ་ཤེ་ཡའི་ཆུ་མཛོད། བོད་མཐོ་སྒང་གི་ཁོར་ཡུག་འཇིག་ཉེན་ཞེས་པ་དོན་གཅོད་ཟླ་བ་ཚེ་རིང་ལགས་དང་། ཏུང་ཝུ་གཙུག་ལག་སློབ་ཆེན་གྱི་དགེ་རྒན་ཆེན་མོ་སྐུ་ཞབས་ཝང་མོ་ལགས་ནས་དབུ་འབྱེད་གནང་ཡོད་པ་རེད། དེ་བཞིན་གངས་ལྗོངས་དེབ་ཕྲེང་30པ་དེ་བོད་ཀྱི་བུད་མེད་རྩོམ་པ་པོ་འོད་ཟེར་ལགས་ཀྱིས་བོད་མི་དང་ཤར་ཏུར་ཀི་སི་ཐན། རྒྱ་རིགས་སོགས་ལ་བཅར་འདྲི་གནང་བའི་དཔེ་དེབ་མནར་མེད་ཀྱི་འཁུན་སྒྲ་ཞེས་པ་གངས་ལྗོངས་དཔེ་སྐྲུན་ཁང་གི་འགན་འཛིན་ལྕམ་ལི་ཡ་ཉིང་ལགས་ཀྱིས་དབུ་འབྱེད་གནང་འདུག་གཞན་ཡང་སྤྱི་ཚོགས་དྲ་རྒྱའི་ཐད་གཏོང་བརྙན་འཕྲིན་ཐོག་བརྗོད་གཞི་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པ་དོན་གཅོད་ཟླ་བ་ཚེ་རིང་ལགས་དང་ལྕམ་ལུའུ་ཧུ་ཅུན་ལགས་ཕན་ཚུན་བགྲོ་གླེང་ལམ་ནས་རྒྱ་ནག་གཞུང་གིས་བོད་བཙན་བཟུང་རྗེས་བོད་ཕྱི་ནང་གཉིས་ཀྱི་གནས་སྟངས་དང་དབུ་མའི་ལམ་བརྒྱུད་བོད་ཀྱི་བདེན་མཐའ་གསལ་ཐབས། བཀའ་ཤག་གི་ལྔ་དང་50འི་འཆར་སྣང་སྐོར་ངོ་སྤྲོད་གནང་འདུག་དེ་བཞིན་སང་ཉིན་ཚེས་9ཉིན་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་བརྙན་འཕྲིན་དྲ་རྒྱའི་ཐད་གཏོང་ལས་རིམ་ནང་དུ། དུས་ཡུན་སྐར་མ་70ཙམ་རིང་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སོགས་ངོ་སྤྲོད་གནང་རྒྱུ་ཡིན་འདུག་ཐེངས་འདིའི་ཐའེ་པེ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་སྐབས་རྒྱལ་ཁབ་གྲངས་60དང་དཔེ་སྐྲུན་ཁང་684མཉམ་ཞུགས་གནང་ཡོད་པ་རེད་འདུག་ཉེ་ལམ་ཕྱི་ཟླ་2པའི་ཚེས་3ཉིན་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་བེ་ལན་ཝི་ལ་ཐེ་རོ་མཆོག་འདས་གྲོངས་སུ་གྱུར་བར་ཡིད་སྐྱོའི་གནས་ཚུལ་ཐོན་པར། དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་ཐུགས་གསོའི་འཚམས་འཕྲིན་ཞིག་ཕུལ་གནང་འདུག། འཚམས་འཕྲིན་དེའི་ནང་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་བརྒྱུད་དམ་པ་ཁོང་འདས་གྲོངས་སུ་གྱུར་བའི་གནས་ཚུལ་ཤེས་རྟོགས་བྱུང་བར་བློ་ཕམ་ཤུགས་ཆེ་སྐྱེས་བྱུང་། དམ་པ་ཁོང་ནི་ཤྲི་ལང་ཀའི་ནང་རྟེན་གཞི་བྱས་པའི་བེ་ལན་ཝི་ལ་ར་ཇ་མ་ཧ་ཞེས་པའི་དགོན་པ་ཞིག་གི་འགན་འཛིན་གཞོན་པ་དང་། ཤྲི་ཇ་ཡ་ཝར་དྷ་ནི་པུ་ར་གི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་ཡིན་པ་རེད། ཐེངས་འདིར་ཁོང་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། དམ་པ་ཁོང་གི་ཤུལ་ལུས་ནང་མི་སྤུན་ཉེ་དང་སློབ་མ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན་ཅེས་དང་། དམ་པ་ཁོང་ནི་སྐྱེ་བོ་མཆོག་དམན་ཀུན་གྱིས་གོང་དུ་བཀུར་བའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་ཡིན་པ་དང་། མཆོག་ཏུ་གྱུར་བའི་མཁས་དབང་ཞིག་ཡིན་པ་མ་ཟད། སྤྱི་ཚོགས་ཞབས་ཞུ་སྒྲུབ་མཁན་ཞིག་ཀྱང་ཡིན་པ་རེད། དེར་བརྟེན་ང་ཚོས་དམ་པ་ཁོང་གིས་སྐུ་འཚོ་བཞུགས་རིང་བསྟན་པ་དང་འགྲོ་བའི་སླད་ཕྱག་ལས་རྒྱ་ཆེན་པོ་གནང་བ་དེར་ཡི་རངས་བསྔགས་བརྗོད་ཞུ་བ་དང་སྦྲགས། དམ་པ་ཁོང་གི་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པའི་སྨོན་འདུན་ཞུ་རྒྱུ་ཡིན་ཅེས་འཁོད་ཡོད་པ་རེད། ཁ་སང་རེས་གཟའ་ལྷག་པ་ཚེས་7ཉིན་འཇར་མ་ནིར་རྟེན་གཞི་བྱས་པའི་Mercedes-Benz བཟོ་ལས་ཁང་གིས་སྤྱི་ཚོགས་དྲ་ལམ་སྟེང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལེགས་བཤད་བཀའ་སློབ་ཞིག་བེད་སྤྱོད་བྱས་ཡོད་པ་དང་། དེར་དྲ་ལམ་ཐོག་རྒྱ་རིགས་རྣམས་ཀྱིས་ངོ་རྒོལ་བྱས་རྐྱེན། འཕྲལ་མར་ཕྱིར་འཐེན་བྱས་ཏེ་དགོངས་སེལ་ཞུ་དགོས་བྱུང་ཡོད་པ་རེད། གནད་དོན་དེ་དང་འབྲེལ་བོད་པ་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་སྤྱི་ཚོགས་དྲ་ལམ་ཐོག་Mercedes-Benz བཟོ་ལས་ཁང་ལ་སྐྱོན་བརྗོད་དང་བློ་ཕམ་གྱི་རྣམ་འགྱུར་ཤུགས་ཆེ་བཏོན་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་ཟླ་བའི་ཉིན་Mercedes-Benz བཟོ་ལས་ཁང་གིས་སྤྱི་ཚོགས་དྲ་ལམ་Instagram སྟེང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལེགས་བཤད་བཀའ་སློབ་གནས་ཚུལ་ཚང་མ་ཁྱོན་ཡོངས་ནས་བལྟས་ན་རང་ཉིད་བློ་རྒྱ་ཆེ་རུ་འགྲོ་རྒྱུ་རེད་ཞེས་པ་དེ་བེད་སྤྱོད་བྱས་ཡོད་པ་རེད། འོན་ཀྱང་སྤྱི་ཚོགས་དྲ་ལམ་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལེགས་བཤད་དེར་རྒྱ་རིགས་རྣམས་ཀྱིས་ངོ་རྒོལ་ཤུགས་ཆེ་བྱས་པར་བརྟེན་ཕྱིར་འཐེན་བྱ་དགོས་བྱུང་བ་མ་ཟད་དགོངས་སེལ་ཀྱང་ཞུ་དགོས་བྱུང་ཡོད་འདུག། དགོངས་སེལ་ཞུ་བའི་བསྒྲགས་གཏམ་དེའི་ནང་དེ་རིང་ཞོགས་པར་ང་ཚོའི་མོ་ཊ་བཟོ་ལས་ཁང་གི་སྤྱི་ཚོགས་དྲ་ལམ་ཐོག་དངོས་ཡོད་མིན་པའི་གནས་ཚུལ་ཞིག་འདོན་སྤེལ་ཞུས་འདུག་པ་དེས་རྒྱ་ནག་ནང་ཡོད་པའི་བཟོ་ལས་ཁང་གི་ལས་བྱེད་དང་དེ་བཞིན་མོ་ཊ་ཉོ་མཁན་རྣམས་ལ་བློ་ཕམ་ཆེན་པོ་བྱུང་བ་ཤེས་རྟོགས་བྱུང་། སླད་ཕྱིན་གནས་ཚུལ་དེའི་རིགས་མི་ཡོང་བའི་ཆེད་དུ་བཟོ་ལས་ཁང་གི་ལས་བྱེད་ཡོངས་ལ་རྒྱ་ནག་དང་འབྲེལ་བའི་གནད་དོན་ཐད་གོ་རྟོགས་སྤེལ་རྒྱུ་ཡིན་ཞེས་བྲིས་ཡོད་པ་རེད། དགོངས་སེལ་ཞུས་པའི་གནས་ཚུལ་དེར་བོད་པ་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་Mercedes-Benz བཟོ་ལས་ཁང་གིས་རྒྱ་ནག་གི་གནོན་ཤུགས་ལ་གདོང་ལེན་མ་བྱས་པར་སྐྱོན་བརྗོད་དང་དེ་བཞིན་སྨྲ་བརྗོད་རང་དབང་ལ་རྒྱབ་སྐྱོར་མེད་པ་སྟོན་གྱི་ཡོད་སྐོར་དྲ་ལམ་ཁག་ཏུ་བསམ་ཚུལ་མང་པོ་སྤེལ་ཡོད་པ་རེད། རྒྱ་ནག་གཞུང་གི་དཔལ་འབྱོར་གྱི་གནོན་ཤུགས་རྐྱེན་པས་དཀའ་ངལ་འཕྲད་པའི་གནས་ཚུལ་ད་ཐེངས་གཅིག་པུ་མིན་པར། ཉེ་ལམ་བདུན་ཕྲག་ཁ་ཤས་སྔོན་མེ་རིཊ་རྒྱལ་སྤྱིའི་གསོལ་མགྲོན་ཁང་ཞེས་པ་ཞིག་གི་ཞིབ་འཇུག་འགེངས་ཤོག་ནང་བོད་དེ་རྒྱལ་ཁབ་ཞིག་ལ་ངོས་འཛིན་བྱས་པའི་རྐྱེན་གྱིས་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་པར་དགོངས་སེལ་ཞུ་དགོས་བྱུང་ཡོད་འདུག། ཁ་སང་ཕྱི་ཟླ་2པའི་ཚེས་7ཉིན་ལྷག་དཀར་དང་བསྟུན་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཚོགས་པས་རྒྱལ་ས་ཐའེ་པེ་རུ་རང་དབང་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་གནང་འདུག། རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་228སྐྱེད་མོས་ཚལ་ནས་འགོ་བཙུགས་པ་དང་། བར་དུ་ཐའེ་ཝན་རང་དབང་ཐང་ཆེན་དུ་འབྱོར་སྐབས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་འདུག། མཐར་རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ་པ་མང་ཤོས་འཛོམས་ས་ཅང་ཀེ་ཤེག་རྗེས་དྲན་གྱི་ཞི་མདོ་དང་། ཐའེ་ཝན་101ཐོག་བརྩེགས་ཁང་ཆེན་མདུན་དུ་ལས་འགུལ་དེ་མཇུག་སྒྲིལ་འདུག། གསར་འགོད་གསལ་བསྒྲགས་སྐབས་ཐའེ་ཝན་མང་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཀོ་ལཱས་ཡོ་ད་ཀ་མཆོག་གིས་གཙོས་གཞུང་འབྲེལ་མིན་པའི་ཚོགས་པ་འདྲ་མིན་གྱི་ཚོགས་གཙོ་སོགས་ཀྱིས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།